བོད་སྐད་ཀྱི་ཐོག་ནས་ཨ་མ་ལགས་ང་ཕྱི་ལོགས་ལ་འགྲོ་གི་ཡིན་ད་ཟེར་ན། ཡོ་ཨ་མས་མགྱོགས་སུ་ལོག་ཤོག་ཨ་ཟེར་སྐད་ཆ་དེ་བཤད་ན་གཞི་ནས་སྤུ་གུ་དང་གོ་བརྡ་འཕྲོད་ཀྱི་རེད། དེ་ཡིན་ཚར་དུས་ང་ཚོ་གལ་ཆེ་ཤོས་དེ་ཁྱེད་རང་ཚོར་སེམས་ཤུགས་ཡོད་ཟེར་ན་མེད་ཟེར་ན་དགའ་ཟེར་ན་མ་དགའ་ཟེར་ན། མདོར་ན་ཁྱེད་རང་གི་ལན་རྒྱབ་སྟངས་དེ་ཐོག་ནས་སྤུ་གུ་ལ་ཞེ་དྲག་ཡོང་གི་ཡོད་རེད། མཐའ་མ་དེ་ལ་ཨ་ནི་སྤུ་གུ་ལ་ཡ་ཁོ་རང་གི་སྐད་ཡིག་དེ་ལ་དགའ་པོ་བྱེད་ཤེས་ཡ་དེ་གལ་ཆེན་པོ་རེད། དེ་དགའ་པོ་ཆགས་དགོས་ཡོད་ན་ཨང་དང་པོ་ཁྱེད་རང་དགའ་དགོས་རེད། དེ་ནི་དེང་སང་ཕ་མ་མང་པོ་ཅིག་གིས་ད་གལ་ཡོད་མ་རེད། སྐད་ཡི་གེ་ཞེ་དྲག་མ་ཤེས་ན་སྐྱོན་ཡོད་མ་རེད། ཁོ་རང་ཁ་ནས་སོས་འགྲོ་གི་རེད་ཟེར་གྱི་འདུག་དེ་ང་ཞེ་དྲག་སེམས་ཕམ་ཡོང་གི་འདུག་མཚམས་མཚམས་ཨ་ཁ་ཁ་ད་ཁ་གསོ་ཡ་དེ་མ་གཏོགས་བསམ་བློ་དེ་མེད་རེད་པས། ད་སོང་བཏང་ན། དེ་ནི་ཁ་གསོ་ཡ་དེ་ད་འབུ་དང་བྱ་དང་བྱིའུ་དེ་ཚོ་གིས་གསོས་འགྲོ་གི་ཡོད་རེད། ད་འབུ་མིག་མེད་མཁན་དེ་ཚོ་གིས་ཁ་གསོ་ཐུབ་ཀྱི་ཡོད་རེད། ཁ་ལག་ཟ་ཐུབ་ཀྱི་ཡོད་རེད། ད་ཉི་མ་གཅིག་ལ་དེ་ཚོ་རྩ་བ་ཉིད་མ་གོ་ནས་ཆགས་ཚར་ན། ཁྱེད་རང་སུ་ཡིན་ཟེར་སྐད་ཆ་དྲིས་དུས། ང་འདི་ཡིན་ཟེར་རང་ཉིད་ངོ་སྤྲོད་བྱེད་ཡ་མེད་འགྱོ་ཆགས་འགྲོ་གི་རེད། དེ་འདྲ་ཅིག་ཆགས་ཚར་དུས་གཞན་གྱིས་མཐོང་ཆུང་བྱེད་ཀྱི་རེད། བཞག་ས་ཅིག་ལ་ཡ་བཞག་གི་མ་རེད། མར་དམའ་ས་ཅིག་ལ་བཞག་ཡོང་གི་རེད། དེ་དུས་ང་ཚོ་སེམས་ཕམ་ཡོང་གི་རེད། སེམས་ཡ་སྡུག་ཡོང་གི་རེད། དེ་ཡིན་ཚར་དུས་ང་ཚོ་ལ་ཡ་ཡོད་པ་དེ་ནང་སེམས་ཀྱི་རིག་གནས་དང་བསམ་བློ་བཏང་སྟངས་དམིགས་སུ་བཀར་བ་འདི་རེད། དེ་ཡིན་ཚར་དུས་ད་ལྟ་ང་ཚོ་རྒྱལ་ནང་ནས་བློ་མཐུན་མང་པོ་ཅིག་ཡུལ་སྐོར་ལ་ཡོང་གི་ཡོད་རེད། ཁོང་ཚོ་ཡོང་ཡ་དང་ལྷག་པར་དུ་མགོ་སེར་མང་པོ་ཅིག་ཡོང་གི་རེད། ཁོང་ཚོ་ཡོང་ཡ་དེ་དུ་བ་ལ་ཡ་ད་ག་སེ་ས་གཅིག་པུ་ལྟ་ག་ཡོང་གི་ཡོད་མ་རེད། གཙོ་ཆེ་ཤོས་དེ། མི་དེ་ཚོ་གི་གཤིས་ཀ་བསམ་བློ་བཏང་སྟངས་གདོང་གི་འཛུམ་མདངས། དེ་ཚོ་གི་ཐོག་ནས་ཁོ་རང་ཚོའི་སེམས་ཀྱི་སྡུག་བསྔལ་མང་པོ་ཅིག་སངས་ཡག་གི་ད་བོད་ལ་སླེབས་སོང་ན་སེམས་ཀྱི་སྡུག་བསྔལ་མང་པོ་ཅིག་དྲག་འགྲོ་གི་རེད་བསམ་ཡག་གི་རང་བཞིན་གྱི་བསམ་བློ་དེ་འདྲ་ཅིག་ཡོད་རེད། མང་པོ་ཅིག་དུ་བ་སླེབས་དུས་ངུ་ཡོང་གི་ཡོད་རེད། དེ་ཡིན་ཚར་དུས་ང་ཚོའི་འདི་བསམ་བློ་གི་ཁྱད་ཆོས་འདི་ཚོ་བརླག་སོང་ན་ཕངས་པ་ཞེ་དྲག་རེད། འདི་སྐད་ཡིག་བསམ་བློ་གི་མ་རྩ་འདྲ་པོ་དེ་གཙོ་བོ་སྐད་ཡིག་དང་འདི་ཚོ་གི་ནང་ལ་ཡོད་རེད། དེ་ཡིན་ཚར་དུས་ནི་ཚང་མས་ཤུགས་རྒྱབ་རོགས་གནང་། ད་ཚེ་སྔོན་མ་འདྲ་ཡིན་པ་ཡིན་ན་ལུང་པ་རེ་རེའི་ནང་ལ་ཁྱིམ་ཚང་ཁ་ཤས་མི་ཤེས་མེད་བསྡད་དུས་ད་ཕར་ཚུར་གོ་བརྡ་འཕྲོད་གི་མི་འདུག་ཟེར་ན་དེ་ཁག་ཡོད་མ་རེད། དེ་དངོས་གནས་ད་སླེབས་གི་མ་རེད་པ། ལས་སླ་བོ་ལྷ་ས་ལ་ཡོང་དགོས་ན་ལས་ཟླ་བ་གསུམ་བཞི་ལ་ཡོང་དགོས་ཀྱི་ཡོད་རེད་པ། དེང་སང་གི་དུས་ཚོད་ལ་ད་དུང་ནང་ཕན་ཚུན་གོ་བརྡ་མི་འཕྲོད་གི་མི་འདུག་ཟེར་དུས་དེ་ང་ཚོ་སྐད་ཡིག་གི་སྐྱོན་རྩ་བ་ཉིད་ནས་མ་རེད། དེ་སྒེར་རང་གི་སྐྱོན་རེད། དེ་ངོ་ཚ་ཅིག་རེད། མི་རིགས་གཞན་དག་ཅིག་གི་སྐད་ཚུར་གོ་ཐུབ་ཀྱི་ཡོད་དུས་རང་གི་སྐད་ཚུར་གོ་ཐུབ་ཀྱི་མི་འདུག་ཟེར་ཡ་དེ་ད་ཡོང་སྲིད་ཀྱི་མ་རེད་བསམ་གྱི་འདུག་ཚིག་ཏོག་ཙམ་ཏོག་ཙམ་མ་འདྲ་བ་རེད་མ་གཏོགས་ཁོ་རང་དོན་དག་གཅིག་པ་ཆགས་འགྲོ་གི་རེད་པ། དོན་དག་ཚིག་མང་པོ་ཅིག་གཅིག་པ་རེད་པ། དཔེ་བཞག་ན་འགྲོ་འགྱོ་ཟེར་ཡ་གི་ཁྱད་པར་མ་གཏོགས་མེད་རེད་པ་ང་ཚོ། དེ་ཡིན་དུས་དེ་དོན་དག་གཅིག་རེད། གཉིས་ནས་ཡིན་ན་ང་ཚོ་ངས་རྟག་པར་ཞིག་ང་རང་གྲོགས་པོ་དེ་འདྲ་ལ་ཟེར་གྱི་ཡོད། ཁྱེད་རང་གིས་ཕར་བཤད་མ་ཤེས་ན་ད་དེ་ཁག་མི་འདུག་ཟེར་བ། ཡིན་ནའི་ལས་ཚུར་གོ་ཐུབ་པ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། དེ་གོ་ཐུབ་པ་ཅིག་བཟོ་ཡ་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་ན། གློག་བརྙན་དང་ནམ་རྒྱུན་གྱི་གཏམ་བཤད་དང་དེ་ཚོ་མང་པོ་ཉན། ནམ་རྒྱུན་ང་ཚོ་ཁ་པར་དང་འདི་ཚོ་ལྟ་གི་ཡོད་རེད་དེ། མང་ཆེ་ཤོས་དོན་མེད་སེམས་ཁམས་འཁྲུག་ཡ་དང་ཞེན་པ་ལོག་ཡ་དང་ཡིད་ཤོར་ཡ་དང་འདོད་ཆགས་སྐྱེ་ཡ་གི་ཅ་ལག་རྐྱང་རྐྱང་ལྟ་བསྡད་ཡ་མ་གཏོགས་སློབ་སྦྱོང་བྱེད་ཡ་སྐོར་དེ་ཞེ་དྲག་ཞེ་དྲག་ལྟ་གི་མེད་པ་ཡིན་པ་ཡིན་ན། ང་ཚོ་ལག་པ་ལ་ཁ་པར་བཞག་པ་དེ་ཚོ་འཕྲོ་བརླག་རང་ཆགས་འགྲོ་གི་ཡོད་རེད། ཁྱེད་རང་ཡང་ཀླད་པ་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་རེད། སྒོར་མོ་འཕྲོ་བརླག་རེད། དེ་ཡིན་ཙང་དེ་མ་མཐའ་ཡིན་ན་ཉི་མ་གཅིག་ལ་ད་ལྟ་ང་ཚོ་ད་ཆིང་ཧྭ་སློབ་གྲྭ་ཆེན་མོ་གི་ད་ལོ་ཞིབ་འཇུག་བྱས། ན་ནིང་2024ལོར་ཞིབ་འཇུག་བྱས་དུས་ཀྲུང་གོ་རྒྱལ་དམངས་ཀྱི་ད་རྒྱལ་ཡོངས་ཀྱི་དམངས་ཀྱི་ད་མི་མང་གི་ཁ་པར་ལྟ་ཡག་གི་དུས་ཚོད་དེ་ཉི་མ་རེ་རེ་ཆུ་ཚོད་6རེད་ཤག་2017ལོ་ལ་ཞིབ་འཇུག་བྱས་དུས་ཉི་མ་རེ་རེ་དེ་ནི་ཆུ་ཚོད་3 3ལྟ་གི་འདུག་ཟེར་དེ་འདྲ་གཏན་འཁེལ་བཟོས་ཤག་ད་ལོ་ཁོང་ཚོ་འཆད་ཁྲིད་ཀྱི་ནང་ལོགས། དེ་འདྲ་ཡིན་ཙང་ཆུ་ཚོད་6ལ་ང་ཚོས་ལྟ་གི་ཡོད་རེད། ཉི་མ་གཅིག་ལ་ཁ་པར་ཆུ་ཚོད་6ལ་ལྟ་གི་ཡོད། ཆུ་ཚོད་6དེ་གི་ནང་ལོགས་ནས་མ་མཐའ་ཡིན་ན་ཆུ་ཚོད་ཕྱེད་ཀ་ཅིག་ཆུ་ཚོད་ཕྱེད་ཀ་ཅིག་ད་སློབ་སྦྱོང་གི་ཐོག་ལ་བཏང་པ་ཡིན་ན་མ་ཤེས་པ་ཡོད་མ་རེད་བསམ་གི་འདུག་ང་རང་འདྲ་ཡིན་ན་ད་ལྟ་ཡུལ་ལུང་ཚང་མ་སྐད་ཤེས་ཀྱི་མེད། མདོ་དབུས་ཁམས་གསུམ་སྐད་ཤེས་ཀྱི་ཡོད་རེད། ས་ཆ་ལ་ལ་ལ་མ་ཤེས་པ་ཡོང་གི་འདུག་དཔེར་ན་ཉག་རོང་འདྲ་བ་དང་དེ་འདྲས་མ་ཤེས་པ་ཡོང་གི་འདུག་དེ་ཡིན་པ་ཡིན་ན་ཚུར་གོ་ཐུབ་ཀྱི་འདུག་ད་ས་ཆ་ག་པར་འགྲོ་ན་སྐད་མ་གོ་ཡ་སེམས་ཁྲལ་ཅི་ཡང་མེད་བསམ་གྱི་ཡོད། དེ་གང་ཡིན་ཟེར་ན་ངས་ཆེད་དུ་ང་སློབ་གྲྭ་སོང་ཆོག་ཡོད་མ་རེད། རྒན་ལགས་བསྟེན་ཆོག་ཡོད་མ་རེད། བརྙན་འཕྲིན་དང་རླུང་འཕྲིན་དང་དེ་འདྲས་རྐྱང་རྐྱང་ལ་བལྟས་ནས་ཨ་ནི་ཤེས་པ་དེ་འདྲས་ཅིག་རེད། དེ་ཡིན་ཚར་དུས་དེ་བྱས་མཐའ་མ་དེ་ལ་ཨ་ནི་མི་རིགས་ད་ང་ཚོ་གི་ད་ལྟ་ཡུལ་ལུང་སོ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 ་མདོ་དབུས་ཁམས་གསུམ་སྐད་ལ་ཁྱད་ཆོས་མ་འདྲ་བ་ཡོད་རེད། དཔེ་བཞག་ན་ལྷ་ས་གི་སྐད་ལ་དབྱངས་ཀྱི་སྒྲ་དེ་ཡག་པོ་ཞེ་དྲག་ཡོད་རེད། ལགས་སོ། དེ་ནས་ཅིག་གི་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ་ཟེར་ནས་ཁོ་ཨི་ཨུ་གི་སྒྲ་དེ་ཚོ་ཡག་པོ་ཞེ་དྲག་ཡོང་གི་འདུག་ཨ། ལགས་སོ། ཨ་མདོ་གི་སྐད་འདྲ་ཡིན་ན་སྔོན་འཇུག་དང་རྗེས་འཇུག་གི་སྒྲ་དེ་ཡག་པོ་ཞེ་དྲག་ཡོང་གི་རེད། ལགས་སོ། དཔེ་བཞག་ན་བཀའ་དྲིན་ཆེ་ཟེར་ཡ་བྱུང་ན་བཀའ་ཟེར་དུས་སྐབས་སུ་དང་པོ་ནས་བ་གི་སྒྲ་དེ་སླེབས་བསྡད་ཡོད་རེད། བཀའ་དྲིན་ཆེ་དེ་ན་གི་སྒྲ་དེ་ཡག་པོ་ཡོང་གི་འདུག་ཨ། ད་ཁམས་པ་གི་སྐད་འདྲ་ནང་ལ་ཡིན་པ་ཡིན་ན་ཁོ་རང་ག་རེ་ཡོང་གི་རེད་ཟེར་ན་མིང་གཞི་གི་སྒྲ་དེ་ཡག་པོ་ཡོང་གི་རེད། དཔེ་བཞག་ན་ང་ཚོ་གི་ནམ་རྒྱུན་ཀ་ཅ་ཏ་པ་ཙ་རྣམས་ཕོ་རེད་བ། དེ་ཡིན་ཚར་དུས་ཀ་དང་ཏ་དང་དེ་ཚོ་གི་སྒྲ་དེ་ཚོ་དྲག་པོ་ཡོང་དགོས་ཀྱི་ཡོད་དུས། དཔེ་བཞག་ན་སྟོབས་ལྡན་སྐྲག་མོ་ཅིག་སྐྲག་ཐིག་ཟེར་ན། ལྷ་ས་སྐད་ཀྱི་ནང་དེ་ག་ས་ཤུགས་ཆེན་པོ་ཡོང་གི་མ་རེད། སྟོབས་ལྡན་ཞེ་པོ་ཅིག་ཞེད་སོང་ཟེར་དུས་ཅིག་སྐྲག་མོ་ཅིག་སྐྲག་ཡོད་པ་སྣང་བ་ཡོད་མ་རེད། ཁམས་སྐད་ཀྱི་ནང་ནས་སྟོབས་ལྡན་སྐྲག་མོ་རེད་སྐྲག་ད་ཟེར་དུས་ཕ་ཏ་དང་སྐྲག་གི་སྒྲ་དེ་ཚོ་གི་ཕ་ངོ་མ་སྟོབས་ལྡན་འདར་དུ་སོ་སར་བསམ་བསམ་གི་སྒྲ་དེ་འདྲ་ཡོང་ཐུབ་ཀྱི་ཡོད་རེད། དེ་ཡིན་ཚར་དུས་ང་ཚོས་མདོ་དབུས་ཁམས་གསུམ་གྱི་སྐད་དེ་མི་ཁ་ཤས་ཅིག་གིས་ད་དེ་ཨོ་ད་དེ་མི་རིགས་གཅིག་ལ་སྐད་མང་པོ་ཅིག་རྙོག་དྲ་རེད་ཤག་བསམ་གི་རེད་དེ། དེ་སོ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 ་ལ་ཁྱད་ཆོས་ཡོད་རེད། དེ་ཡིན་དུས་ཚང་མས་ཨང་དང་པོ་ངའི་རེ་བ་ཡིན་ན་དགའ་དགོས་ཀྱི་རེད། རང་ལ་དགའ་དགོས་ཀྱི་རེད། རང་གི་ཤ་ཁྲག་ལ་དགའ་དགོས་ཀྱི་རེད། ང་རང་ལ་དགའ་དགོས་ཀྱི་འདུག་ ང་ལ་དགའ་ཡོང་དུས་དེ་ནས་ངའི་སྐད་དང་ངའི་ཟ་མ་ལ་དགའ་ཡོང་གི་རེད། དེ་ལ་དགའ་ཡོང་དུས་ཁྱེད་རང་གི་དེ་དགའ་བའི་རྒྱུ་མཚན་དེ་ལ་བརྟེན་ནས་དེ་རིན་ཐང་ཤེས་ཡོང་གི་རེད། རིན་ཐང་དེ་ཤེས་ཡོང་དུས་ཁྱེད་རང་ལ་ཡ་ད་རྒྱ་སྐད་དུ་མ་སོང་ན་文化自信ཟེར་གི་འདུག་བ། ད་ཅིག་རིག་གནས་ཀྱི་སྙིང་སྟོབས་དེ་རང་བཞིན་གྱིས་སྐྱེ་ཡོང་གི་རེད། རིག་གནས་ཀྱི་སྙིང་སྟོབས་དེ་མེད་ཚར་དུས་ནི་ང་ཚོ་ག་དུས་ནས་གཞན་ལ་ཁ་གདངས་བྱས་བསྡད་དགོས་ཁེལ་གི་རེད། དེ་ཡིན་ཚར་དུས་ནི་ཚང་མས་དེ་ལ་དོ་སྣང་དམིགས་བསལ་བ་བཟོ་དགོས་ཀྱི་རེད་བསམ་གི་འདུག། 西瓜བོད་སྐད་ག་རེ་ལབ་ཀྱི་རེད། ཕྱེ་ཀོ། དེ་方便面ཟེར་ནས་གཅིག་མི་འདུག་བ། དེ་ལ་བོད་སྐད་ག་རེ་ལབ་ཀྱི་རེད། སྟབས་བདེ་ཐུག་པ། འཛམ་གླིང་ཧྲིལ་པོ་འདི་ཆེན་གཅིག་ཟེར་ནས་ནང་ཆོས་རིག་པ་ཡང་འདི་ཟེར་འོག་ལ་འཕྲོ་དུས་བོད་ཕྲུག་བྱིས་པ་ཚོ་གཞན་རྗེས་ལ་འབྲངས་ནས་ཡིད་བཞིན་ནོར་བུ་འདི་བདག་མེད་དེ་མ་ཤེས། ཁ་ཤོ་འབྲུག་སྐད་ཀྱི་གནམ་ས་གང་བའི་གདོང་དམར་བོད་པ་ཡི་སྐྱ་སེར་གཉིས་ཀ་ཕ་བཟང་བུ་རྒྱུད་ཀྱི་ཤན་སྦྱར་ཡོད་ན་མི་རབས་ཕྱི་མ་ལ་བསམ་བློ་ཞིག་ཐོངས་ཡ། ཨེ་མ་ཡ་ཡ་ཁ་བ་ཡ་ཡ་ཅན་གྱི་ཡ་ཡིད་རྟོན་སྙིང་གི་གྲོགས་པོ་ཡེ། གངས་རི་ཡི་སློབ་ཕྲུག་ཆོས་ཀྱི་གངས་སེང་སེམས་ནས་ཡི་མ་ཆད། སྐྱིད་པའི་རྫ་ཆུ་ཁ་ལ་མཛེས་པའི་མེ་ཏོག་བཞད་སོང་། ཡ་དང་འགྲོགས་ནས་ཡོང་བའི་སྐུ་མགྲོན་གཞིས་བྱེས་རྣམས་དང་། ང་རང་ཚོ་བོད་ལ་ཡ་བོད་ཙམ་མིན་པའི་འཛམ་བུའི་གླིང་ཡོངས་སུ་ལ་ཡ་ཞི་བདེ་དང་རེད་བ། ཨ་ནི་འཆམ་མཐུན་རེད་བ། ཨ་ནི་མི་ཚང་མ་ལོ་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡོང་པ། ང་ཚོ་སྐད་ཡིག་ཟེར་མཁན་དེ་ལག་པ་གཡས་པ་རེད། གལ་སྲིད་དཔལ་འབྱོར་མེད་ན་ང་ཚོ་ལག་པ་གཡོན་མ་མེད་པ་དང་གཅིག་པ་རེད། མི་གཅིག་ལ་དཔལ་འབྱོར་དང་རིག་གནས་གཉིས་ཀ་མེད་ན་ཁོག་པ་ལག་པ་མེད་མཁན་གྱི་མི་གཅིག་དང་གཅིག་པ་རེད། ཡིན་ན་གཟུགས་པོ་དེ་མེད་པ་ཡིན་པ་ཡིན་ན་ལག་པ་གཉིས་ཀ་ཡོད་པ་ཡིན་ན་ལ་བེད་སྤྱོད་ཡོད་མ་རེད། དེ་ཡིན་ཚར་དུས་གཟུགས་པོ་དེ་ང་ཚོའི་བདེ་ཐང་རེད། གཟུགས་པོ་དེ་བདེ་ཐང་། ལག་པ་གཡས་པ་དེ་ཤེས་རིག་ཤེས་ཡོན། གཡོན་མ་དེ་དཔལ་འབྱོར། དེ་གསུམ་འཛོམས་སོང་ན་ད་གཟོད་ང་ཚོ་མི་ཆ་ཚང་ཆགས་པ་རེད། དེ་ནས་ཚང་མ་མི་ཆ་ཚང་བ་ཅིག་ཆགས་ཡ་དེ་གི་རེ་བ་ད་ནི་སེམས་གཏིང་ནས་ཞུ་གི་ཡིན། མ་འོངས་པ་ལ་གཞོན་སྐྱེས་དེ་ཚོ་གི་ཤུགས་རྒྱབ་རོགས་གནང་། རྒན་པ་དེ་ཚོ་ཉི་མ་རེ་རེ་བཞིན་དུ་རྫོགས་འགྲོ་གི་རེད། ཁོང་རྣམ་པར་ང་ཚོས་འཐེན་ནས་འཐེན་ཐུབ་གི་མ་རེད་ལ་བཀག་ནས་བཀག་ཐུབ་གི་མ་རེད། ད་ཡིན་ནའི་ང་ཚོའི་དུས་ཚོད་ལ་འཁེལ་བ་རེད། དེ་ཡིན་ཚར་དུས་ང་ཚོའི་དུས་ཚོད་འདི་ནི་ང་ཚོས་མ་འཇོན་ཚར་ན་ཞབས་འདྲེན་ཞུ་ཚར་བ་རེད། དེ་ཡིན་དུས་ནི་ཚང་མས་གཟབ་གཟབ་གནང་རོགས་གནང་། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ང་ཚོ་ཡི་ཕ།